ད་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་ཡི་རྡོ་རྗེ་སློབ་དཔོན་གྱིས། བདག་ལ་རྗེ་བཙུན་སྒྲོལ་མ་ཡི། སྐུ་ཡི་རྗེས་གནང་སྩལ་དུ་གསོལ། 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 ད་སྐྱབས་མགོན་རིན་པོ་ཆེ་མཇལ་ཞུས། ཨ་ནི་ཡིན་ནའང་ད་འཛམ་བུ་གླིང་འདི་དཔེ་ཞི་བདེ་ཡག་པོ་ཞིག་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་གནས་རྩ་ཆེན་པོ་རྡོ་རྗེ་གདན་འདི་འདྲ་ལ་བཅར་ཐུབ་པ་དེ་དཔེ་དགའ་ཚོར་བྱུང་སོང་ར་ལ། ཨ་ནི་སྐུ་མདུན་དགུང་ལོ་མཐོ་བ་ད་རེད་དེ་ཡིན་ནའང་ད་དགུང་ལོ་ལ་ཚད་ཡོད་མ། ད་ང་རང་གི་རྩ་བའི་བླ་མའི་གཞི་བཟུང་། འཁྲུལ་ཞིག་རིན་པོ་ཆེ་ད་ཡི་ཚང་མ་རྩ་བའི་བླ་མ་ཡིན་རེད་བ་ལ། རྩ་བའི་བླ་མའི་དགོངས་པ་གཞི་བཟུང་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་125་བཞུགས་པའི་གི་སྨོན་ལམ་ག་དུས་ཡིན་ན་རྒྱག་ཡོད་རེད་བ་ལ། སྐྱབས་མགོན་ཕྱག་ན་པདྨོ་གོང་ས་ཡིད་བཞིན་ནོར་བུ་གསེར་ཁྲི་མངའ་གསོལ་ཡོང་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གཟིགས། ཨ་ནི་ལྷ་བླ་མ་ཡི་དམ་ཚང་མ་ཡིས་སྐྱོབ་རོགས་གནང་། བོད་སངས་རྒྱས་བསྟན་པ་ཚུགས་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ལ། སྐུ་ཞབས་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཉུག་ཨོ་ཙོ་ད་དུས་འཁོར་དབང་ཆེན་ན་ནིང་དབང་ཆེན་ན་ཐུགས་ལེ་ང་དབང་ངུ་ད་སྐྱབས་ལེ་ང་དབང་ངུ་ད་དོ་ནོ་ཡིན་དེ་ནས་སྐུ་ཚེ་སྐུ་མདུན་ཡིད་བཞིན་ནོར་བུ་ནས་སྐུ་ཚེ་ཞབས་པད་བརྟན་དོ་ནོ་ཞེས་ཡུག་སྨོན་ལམ་ཤོག་ཉེ་ཞ་ད་ངས་མོན་ཏོ་ངག་ཡིན་ད་ང་ཡོ་ཙོ་ང་ཡི་ཅིག་གསོལ་བ་འདེབས་དུ་ཡིན་དོ་ནོ་ཞུར་ཡུག་མང་ཤོག་ནུག་ཤོག་ཉེ་སྐུ་ཚེ་ཞབས་པད་བརྟན་དོ་ནོ་ཞེས་ཡུག་མང་ཤོག་ནུག་ཉེ་ཐུགས་རྗེ་ཆེ་ཉེ་ཞུ་དུ། སྐྱབས་མགོན་རིན་པོ་ཆེ་ད་དཔེ་མི་སྲིད་དགུང་ལོ་མཐོ་པོ་རེད། ཨ་ནི་ད་བཞུགས་ལ་ཡང་གནས་རྡོ་རྗེ་གདན་ལ་ནི་ཕེབས་ཐུབ་ཀྱི་ཡོད་ཐུབ་མེད་དཀའ་ལས་ཁག་པོ་རེད། ད་སོ་སོའི་སེམས་པ་ལ་དེ་ད་རྒན་འཁོགས་སོང་ནས་མར་བཞག་ཡས་མེད་བཞག་མི་ཐུབ་མི་འདུག་ཤག་སྐུ་མདུན་རིན་པོ་ག་ནས་སྐུ་མདུན་གྱིས་ནི་བལ་སེ་སེ་ནང་བཞིན་སེ་ནས་ཨ་ནི་བཀའ་སློབ་གནང་གི་དང་སྟོང་ཉིད་དང་བྱང་ཆུབ་སེམས་སྒོམ་དགོས་རེད། ཨ་ནི་དེ་གང་བྱས་ཁོང་གིས་གསུང་བ་ནང་བཞིན་དང་ཨ་ནི་ཉི་མ་རྟག་པར་ཞིག་ད་ག་རང་འབད་བརྩོན་ཞུ་གི་ཡིན་ཞུ་གི་ཡིན། ཐུགས་རྗེ་གནང་། ང་འདི་ཨ་རི་ནིའུ་ཡོག་ནས་ཨ་ནི་འདི་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་ཡོང་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཆེན་པོ་ཕེབས་ཙང་ཨ་ནི་སེམས་གཏིང་ནས་རྒྱལ་བ་རིན་པོ་ཆེ་མཇལ་ཡས་ཀྱི་འདོད་པ་ཞེ་པོ་བྱུང་སོང་། ཨ་ནི་ད་རེས་རྒྱལ་བ་རིན་པོ་ཆེ་དཔེ་སྐུ་ཐང་རྒྱས་ཤིང་རྒྱས་པ་འདུག་ཨ་ནི་གསུང་ཆོས་དེ་ཚོ་དཔེ་ཡག་པོ་རག་སོང་། མི་མང་པོ་ཞེ་པོ་ཅིག་དཔེ་སྟོང་ཕྲག་ཁྲི་ཕྲག་ཁོ་རང་མི་མང་པོ་ཞེ་པོ་སླེབས་ཤག་ཨ་ནི་དཔེ་ཞལ་གདམས་རྒྱས་པོ་དང་བཀའ་ཆོས་དེ་ཚོ་དཔེ་ཡག་པོ་སོ་སོ་སེམས་ལ་ཡོད་པ་ནང་བཞིན་ད་ཁུ་པའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་བར་ཆད་ཕྲ་མོ་ཅིག་ཡང་མ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་དང་ཆོས་གྲྭ་ཆེན་པོ་དར་ཞིང་རྒྱས་པ་ཤོག་དགེ་འདུན་དབུ་འཕང་མཐོ་བ་ཤོག་སངས་རྒྱས་བསྟན་པ་སྔར་ལས་དར་བ་རྒྱས་པ་ཤོག་ཟེར་བའི་ང་རང་གི་དོན་དག་རྟགས་མ་འགྲུབ་སོང་། ད་ང་ཤི་ན་འགྱོད་པ་མེད། འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོ་གི་ད་ལྟ་ང་ཚོ་ལོ་གཞོན་གཞོན་འདི་ཚོ་གི་ཡག་པོ་མ་བྱས་པ་ནི་སྐྱབས་མགོན་རིན་པོ་ཆེ་ད་ངམ་ཆེ་མ་གཏོགས་ད་ང་རང་ཚོའི་འཛམ་གླིང་གི་འགྲོ་སྟངས་ཁོ་རང་རེད། ད་འདི་ག་ལོར་ད་ཉི་མ་གཅིག་དེ་འདྲས་འོང་དུས་ཨ་ནི། ང་ཚོ་གི་གང་ཐུབ་ཐུབ་ཀྱི་ཁོང་གི་བཀའ་སློབ་ཉན་དགོས་ཡ་དང་ཁོང་གི་ག་ལོར་ད་ཁོང་གི་གསུང་རྒྱུ་དེ་ང་ཚོ་གི་འདི་བྱེད་ག་ལོར་ད་ཁོང་གི་ཨ་ནི་གསུང་འདི་ཚོ་ཨ་ནི་ཡག་པོ་བྱས་ཉན་བྱས་ཨ་ནི་སེམས་ལ་བཞག་བྱས་ཨ་ནི་ཕོ་ལོ་བྱེད་དགོས་དྲན་གྱི་འདུག་ད་རིང་དེ་ཨ་ནི་གོང་ས་མཆོག་གི་ཨ་ནི་པའི་དགུང་ལོ་དང་བཅས་ཨ་ནི་སོ་སོ་རང་རྒན་ཡོལ་ཆེན་ཏོག་ཙམ་དུས་ཚོད་སླེབས་པ་བྱས་ཨ་ནི་དབང་ཆེན་རྐུབ་བཀྱག་ནང་བསྡད་པའི་གི་བསྡད་ནས་ཨ་ནི་ཞུ་ཡས་དེ་དབང་མཇལ་དེ་དང་པོ་འདི་འདྲའི་གི་ཆེད་དུ་ཨ་ནི་ཚབ་ནས་ཨ་ནི་ད་རིང་ད་བསྐྱར་དུ་བསྐྱར་དུ་དེ་འདྲའི་རག་གི་མ་རེད་བསམ་ནས་ཨ་ནི་ནིའུ་ཡོག་ཏུ་བཅར་བ་ཡིན། སྐལ་བ་བཟང་པོ་ཞེ་པོ་བྱུང་། གོང་ས་མཆོག་ཨ་ནི་པའི་སྐུ་གཟུགས་སྐུ་ཐང་རྒྱས་པོ་ཞེ་པོ་ཅིག་འདུག་འདི་འདྲ་བྱས་ནས་ཨ་ནི་འདུག་སེ་བསྡད་ཡོང་བ་ཡིན། སྐུ་མདུན་ལ་སྙུང་གཞི་སྙུང་གཅོང་ཚ་ཚ་མེད་ན་ང་ཚོ་དངོས་གནས་སྐྱིད་པོ་རེད་བསམ་གི། ད་ལྟ་ང་ཚོ་དེ་འདྲ་ཡོད་པ་དེ་སྐུ་མདུན་ཐུགས་རྗེ་བཀའ་དྲིན་རེད། ག་པར་ཕྱིན་ནའི་དཔེ་དེ་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་རྒྱ་གར་ཡིན་ནའི་རེད། ཕྱི་རྒྱལ་བ་སུ་ཡིན་ནའི་དེ་འདྲ་ཅིག་བརྩེ་བ་ཞུ་གི་ཡོད་རེད། ཁོང་སྙུང་གཞི་རབ་ཐེབས་པ་ན་ང་ཚོ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་སོང་ཙང་ཐུགས་ལྷོད་ལྷོད་སྐུ་ངལ་གསོ་དགོས་ཀྱི་འདུག་བསམ་གྱི་འདུག་ལགས་འོང་། ང་ཚོས་ངའི་རེ་བ་རབ་དེ་འོ་ད་ག་རང་ཡིན། སྐུ་ལྷོད་ལྷོད་དགོས་ཀྱི་འདུག་ཨ་ནི་ཁོང་ལ་ཡ་སྐུ་ངལ་དགོས་ཀྱི་འདུག་ཨ་ནི་ཚང་མས་འདིར་ཕེབས་རོགས་གནང་འདིར་ཕེབས་རོགས་གནང་གསུང་མཁན་མང་པོ་འདུག་འདི་ཚོ་མ་གསུང་རོགས་གནང་ན་ཡག་པོ་འདུག་བསམ་གྱི་འདུག་ལགས་འོང་། སྙིང་ཐག་པ་ནས་འདི་འདི་ཞུ་གི་ཡོད་ལགས་འོང་། འདི་འདྲ་བྱེད་དུས་ཙང་ང་ཚོ་མིག་ལ་མིག་ཆུ་ཤོར་གྱི་འདུག་ལགས་འོང་། འོ་འདི་འདྲ་ཡིན་ལགས་འོང་། ལགས་འོང་། ལགས་འོང་། ད་ག་རང་ཡིན། यहाँ आने का एक सौभाग्य मिला है कोरोना वायरस के प्रकोप के बाद, और आज यहाँ आकर मुझे बहुत ही खुशी हो रही है और बहुत ही प्रसन्नता हो रही है। आए हुए हैं, हमारे को बहुत अच्छा लगा, है ना, है ना, बात सुनने के लिए बहुत पसंद लगा, अच्छा हो गया। बाद में हम लोग तो दर्शन करेगा कि नहीं करेगा, वो उम्मीद हमारे को नहीं है। ད་འདི་ལོ་གནམ་མེད་ས་མེད་ཀྱི་ད་སེམས་ཀྱི་གཏིང་ལས་ར་དད་པ་དང་མོས་གུས་དེ་གནམ་མེད་ས་མེད་ཡོད། དེ་གི་བས་ཤི་ན་དེ་ད་ང་ཅི་འབྲུག་ལས་མ་ན་ཚུན་ཚོད་ཆོས་ཞུ་བ་འོང་ན་ཆོས་ཐོབ་འགྲོ་ད་ལོ་དེ་ད་ང་ཅི་ལོ་གནམ་མེད་ས་མེད་ཀྱི་རྒྱུད་ལུ་ཕན་ཐོགས་ཅི་ཟེར་ཞུ་ནི་ལགས། Rất là hạnh phúc và cảm thấy hoan hỉ vô cùng khi mà có mặt ở buổi giảng pháp của Ngài Dalai Lama. Đứng từ xa thôi là đã cảm nhận năng lượng của Ngài rất là lớn, really, really strong and a lot of power of Dalai Lama. I feel that he has a great compassion and my mind is calm down and feel peace and good. Và nơi đây là nơi cho chúng ta, ở đâu có Pháp, ở đấy có hòa bình, có cuộc sống an vui cho mọi người. Tôi chỉ biết đến thế, mộc mạc và chân chất, tôi không có nhiều lời để nói thêm. Your teaching helped me to clear out all confusions. And your presence give me the light for the path. And I'm very grateful to be here. I wish His Holiness a long, long life. And may we be with His Holiness for many ages. वो सासाराम से आए और गुरु जी के दर्शन बहुत भाग से बहुत अच्छा हुआ। ང་དང་ང་རའི་སྐལ་བ་བཟང་པོ་ཞིག་བྱུང་། གནས་མཆོག་རྡོ་རྗེ་གདན་གྱི་ད་གནས་ཁྱད་པར་ཅན་དེ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་དེ་གི་ཞབས་བཅགས་བྱིན་གྱིས་བརླབས། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་ཆོས་ཀྱི་གྲགས་པ་དང་ཕྱོགས་གླང་དང་དེ་ཚོའི་གྲས་ཀྱིས་ད་དངོས་གནས་དྲང་གནས་ཀྱི་དཔེ་ཞབས་བཅགས་བྱིན་གྱིས་བརླབས་པ་དེ་འདྲ་ཅིག་གི་ད་གནས་དེ་ལ་ང་ཚོ་ད་རེས་འཛོམས་བྱས། ཨེ་ནི། སྟོན་པ་དང་མཁས་པའི་དབང་པོ་དེ་དག་གིས་ཨེ་ནི། དགོངས་པ་ག་རེ་ཡོད་པ་ནང་བཞིན་ཅིག་ང་རང་ཚོས་དེ་ལད་མོ་ཚུན་ཆད་བྱས་ནས་ད་གང་ལྟར་དེ་ལ་དཔེ་སེམས་ཐག་ཉེ་པོ་བཟོ་གི་ཡོད་རེད། དཔེ་བཀའ་དྲིན་ཆེན་པོ་རེད། ང་རང་ཚོས་བསོད་ནམས་ཆེན་པོ་བསགས་པ་རེད། ཨེ་ནི་ཚང་མ་ལོག་རེད། ད་རང་གི་དགེ་བ་གང་བསགས་པ་དེ་ཡིན་དེ་བསྟན་པ་དང་འགྲོ་བའི་དོན་ཁོ་ནའི་རྒྱུར་འགྱུར་བར་ཤོག་བསམ་པར་ཞུ། ཨེ་ནི་ཐུགས་སྨོན་གནང་ཤོག་ཨ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།